སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྣམ་ཐར་བཀླགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། བདེ་དང་བྲལ་བར་མ་གྱུར་ཅིག། ཉེ་རིང་ཆགས་སྡང་བྲལ་གྱུར་ཅིག། དེ་རྣམས་ལས་ངན་དུ་ཤེས་པས་ཁོང་ཁྲོ་ནི་གཅིག་ཀྱང་མ་སྐྱེས། ཁོ་པ་ལ་སྨོན་ལམ་མང་པོ་བཏབ་སྐད། ལས་འབྲེལ་བཟང་པོ་བཞག་སོང་། གོས་དུག་ཆུང་རེ་ཡི་སྟེང་དུ་ཤིང་ཤུན་གྱི་སྐ་རགས་སྐོར་རེ་མ་རེ་བཅིངས། གྲོང་པས་བོར་བའི་ཁ་ཕོར་ཆག་པོ་རེ་ཁྱེར་ནས་བསོད་སྙོམས་བྱས་པས། མཐའ་འཁོབ་ཀྱི་མོན་བློ་འཕགས་ཀྱི་ཡུལ། སྐད་རིགས་ནི་མི་གཅིག། སྙིང་རྗེ་ནི་ཆུང་ཞིང་དད་པ་ནི་མེད། བསོད་ནམས་ནི་སྡིག་ལ་བྱེད་པས་ཅི་ཡང་མ་ཁུགས་ཤིང་། གནས་ཁང་ནི་དབྱར་དུ་མི་སྟེར་བས་ཕྱི་ངོས་དང་ཤིང་དྲུང་འབའ་ཞིག་ཏུ་ཉལ། སྐུ་ལ་མནབ་རྒྱུ་ནི་མེད། གསོལ་རྒྱུ་ནི་མེད། དུས་དེར་སྡང་བ་དགྲ་བོའི་མིག་ནས་ཀྱང་མཆི་མ་འཆོར་བ་འདྲ་བ་བྱུང་ཞིང་། དེར་ཡང་ཉིན་ཞག་བཞི་ཆར་བབས་ནས་ལྟོགས་ཉལ་དང་འཁྱགས་ཉལ་བྱས་པས། ང་འཆི་སྟེ་འོང་ཙམ་ན་བླ་མ་དཀོན་མཆོག་གི་བཀའ་དྲིན་གྱིས་མི་ཤི་གསུངས། ད་འགྲོ་བ་རང་མི་ནུས་སྙམ་པ་ལ་རླུང་སྐྱེས་པས་ཤེས་པ་གཟི་ཐོམ་མེ་བྱས། ཁྱར་ཁྱོར་འགྲོ་ནུས་པ་ཙམ་བྱུང་ནས་བསོད་སྙོམས་ཁམ་ཁོམ་འདྲ་བླངས་ནས་བྱེ་བྲག་ལ་སོང་སྟེ། དེའི་བསྒོམས་པས་བར་ཆད་དུ་འདུག་གསུངས། དེའི་གནས་ཆེན་ཀུ་ལུ་ཏར་ཕེབས་པའི་གནས་ཆེན་དེས་ཡུལ་24ཡི་སྐུ་ཡི་འཁོར་ལོའི་ནང་། ལུས་ལ་བཀོད་ན་པུས་མོ་ཡིན་ཞིང་། དེ་ཡང་གནས་ཀྱི་ངོ་བོ་སིདྡྷི་བྱ་བ་མེ་ཏོག་ཀུ་མུ་དའི་ཚལ་ཆེན་པོ་ཡོད་ཅིང་། རྡོ་ལ་སངས་རྒྱས་ཀྱི་ཞབས་རྗེས་བཞུགས་པ། གནས་དེ་མཆོག་ཐུན་མོང་གི་དངོས་གྲུབ་མྱུར་བ་ཡིན་པས་བར་ཆད་ཀྱང་ཆེ། དེར་སྟོང་ཉིད་སྙིང་རྗེ་ཡི་སྡུག་བསྔལ་ལམ་དུ་ཁྱེར། བླ་མ་དཀོན་མཆོག་ལ་བློ་ལིང་བསྒྱུར་བས་ལས་ངན་ཚབས་པོ་ཆེ་དག་པ་འདྲ་གསུངས། གནས་དེ་ན་བཙུན་པ་གཉིས་དང་རྣལ་འབྱོར་པ་གཅིག་བཞུགས་འདུག་པས་འཚོ་བའི་མཐུན་རྐྱེན་མཚོན་པ་རེ་བྱ་ཞིང་། ཡུམ་བདག་མོ་འདྲེས་མོ་གཅིག་གིས་རིན་པོ་ཆེ་པ་ལ་སྟོད་གོས་དམར་ཐུག་གཅིག་ཀྱང་བྱིན། དམ་པ་ཚང་ལ་རྣལ་འབྱོར་པ་གཅིག་གིས་ཁྱི་པགས་བྱིན་ཏེ། གོས་དེ་ཀུན་ད་ལྟའི་བཟང་པོ་ཕྲུག་རེ་ལ་དྲིན་ཆེ་བར་བྱུང་གསུངས། དེ་དུས་དམ་པ་ཚང་སྒོམ་ལ་ཤིང་ནགས་ཀྱང་བརྒྱབ་ནས་དོ་གྲོངས་བྱུང་། ལར་བཀྲེས་པ་དང་སྐོམ་པ་ཚད་མེད་པ་གྲང་། ན་ཚའི་དུ་ཁ་ལ་སོགས་པའི་རྐྱེན་ངན་རླུང་འཚུབ་བསམ་གྱིས་མི་ཁྱབ་པ་ཅིག་ལངས་ཏེ་སྡུག་བསྔལ་དུ་མ་ཁྱེར་བའི་རྒྱུ་འབྲས་ལ་ཡིད་ཆེས་པ་དང་། སྡུག་བསྔལ་དུ་མ་ཁྱེར་བར་རྒྱུ་འབྲས་ལ་ཡིད་ཆེས་པས་བླ་མ་དཀོན་མཆོག་ལ་བློ་བསྒྱུར་བ་ཡིན་གསུངས། དེ་ནས་གར་ཞར་ཕེབས་པ་དང་གནས་གཞི་གཅིག་ཏུ་བྱོན་པའི་དགེ་འདུན་ཀུན་ན་རེ་གོ་བཅད་དོ། རྒྱ་གར་ཤར་ཕྱོགས་སུ་ཕྱིན་ན་ནོར་རྙེད་དམ་ཟེར། རྒྱ་གར་ནུབ་ཕྱོགས་སུ་ཕྱིན་ན་སྲོག་མགོ་ཐོན་ནམ་ཟེར་བ་ཡིན་པ་ལ། ཁྱེད་གནས་ཆེན་དུ་བྱོན་པ་ལ་སྐུ་ཚེ་ལ་བར་ཆད་མེད་པ་ངོ་མཚར་ཆེ་ཟེར་ནས་རིན་པོ་ཆེ་པ་གཉིས་ལ་དགེ་འདུན་གཅིག་གིས་ཤམ་ཐབས་གསར་པ་དེ་བྱིན། ཁབ་ལོན་ཕ་སྤད་ཀྱིས་ཀྱང་ཆོས་གོས་གསར་པ་རེ་ཕུལ། གཞན་ཡང་ན་བཟའ་མང་པོ་བྱིན་ནས་བཙུན་པའི་ཆས་སུ་བཅུག་པའི་དགེ་འདུན་གཅིག་ན་རེ། ནོར་ལོངས་ལ་གོས་ཕྲུག་བཟང་པོ་རེ་གྱིས་ཟེར་ཏེ་བདག་འཛིན་གྱི་ཉེས་དམིགས་གཟིགས་ནས་སྔར་གྱི་དེ་ཚོ་ལས་མ་བཟུང་གསུངས། དེ་ནས་སོས་ཏེ་ག་ན་ད་ལའི་རི་ཁྲོད་དུ་བྱོན་ནས། དབྱར་དེ་རུ་བཞུགས་པས་དགེ་སྦྱོར་ལ་སོགས་ཤིན་ཏུ་ཆེ་བར་བྱུང་། ཡོན་བདག་གཅིག་གིས། ཡོན་བདག་གཅིག་ན་རེ་ན་བཟའ་བཟང་པ་ཕྲུག་གཅིག་དང་རྫས་འདྲ་ཁྱེར་ཟེར་ཏེ་འཇིག་རྟེན་བློས་བཏང་། འཇིག་རྟེན་བློས་བཏང་བྱེད་པ་ལ་རྫས་ཀྱི་དགོས་པ་མེད་བྱས། གཅིག་ཀྱང་མ་ཁྱེར་བ་ཡིན། དེ་ནས་སྟོན་སེར་ སྤི་ཏི་གཙང་། སྤི་ཏི་གཙང་ཞོལ་ལ་ཐོན་མྱོང་པའི་ཆུ་ཆེན་པོ་ཅིག་ལ་མི་མང་པོ་བརྒལ་ཞིང་འདུག་དེ་ན་མོན་མོ་རྒན་མོ་ཁུར་ཆེན་པོ་ཁུར་བ་ཞིག་འདུག་པ་དེ་ལ་བཙུན་པ་རྣམས་རིག་པ་སྲུང་བ་ཡིན་ཟེར་ནས་ཆུ་ལ་འགྲོ་བ་མི་འདུག་སྟེ། རྗེ་རྒོད་ཚང་པའི་ཐུགས་ལ། འདི་ལྟ་བུ་ལ་རིག་པ་སྲུང་བ། རིག་པ་སྲུང་བ་བས་མི་སྲུང་བ་ཁེབས་ཆེ་དགོངས་ནས་མོན་མོ་དེ་ཡི་ཁུར་པོ་ཁུར། ལག་ནས་ཁྲིད་ནས་བསྒྲལ་ཏེ། དེ་ལྟ་བུ་ལ་རིག་པ་སྲུང་མི་དགོས་པ་ཡིན། ཆུ་ཁ་དེ་རུ་ངོ་ཚ་ཡང་སྲུང་མི་དགོས་པ་ཡིན། དེ་ནས་ཞང་ཞུང་ལ་ལམ་ཐོན་ཏེ་ཏི་སེར་བྱོན་ནས་ཞག་འགའ་བཞུགས་ཤིང་། ཏི་སེ་ནས་ཛ་ལན་དྷ་རའི་བར་ལ་ཟླ་བ་འགྱངས་པ་གཉིས་འདུག་གསུངས། དེ་ནས་རྫོང་དྲུག་ཏུ་བྱོན་ནས་གྲོགས་པོ་སྐྱང་བལ་རྡོ་རྗེ་སངས་རྒྱས་ཀྱང་སྐྱང་བལ་ནམ་མཁའ་རྫོང་ན་བཞུགས་འདུག་པ་དང་མཇལ་བས་ཁོང་གི་ཞལ་ནས། ང་དང་པོ་ཨ་ཁུ་ཇོ་བོ་འབྲི་གུང་པ་འདི་རྣམས་རྣ་བས་མི་ཐོས་པའི་ས་ཕྱོགས་གཅིག་ཏུ་འགྲོ་བསམ་པས། དེ་དུས་རྫོང་དྲུག་གི་ཕྱོགས་དེ་ནས་ཤར་གླིང་བྱ་བའམ། རི་འདབས་བྱ་བའམ། ཀློང་བྱ་བའམ། འབྲི་གུང་པའི་སྒོམ་ཆེན་མང་པོ་བཞུགས་འདུག་པའི་ཆོས་རྗེ་འབྲི་གུང་པའི་བུ་རྒྱུད་ཀྱིས་འཛམ་བུ་གླིང་མ་ཁྱབ་པ་མི་འདུག་དེ་མི་ཐོས་པའི་སར་འགྲོ་ན་གླིང་གཞན་ཞིག་ཏུ་འགྲོ་དགོས་པར་འདུག་གསུངས། དེ་ནས་ལ་སྟོད་ལྷོ་ལ་ལམ་ཐོན། འབྲོམ་ས་སྐྱར་བྱོན་ནས་སློབ་དཔོན་ཀུན་དགའ་གཞོན་ནུ་ལ་ས་སྐྱའི་ཆོས་སྐོར་ཡང་གསན་གསུངས། དེ་ནས་ནུབ་ར་ལུང་དུ་སངས་རྒྱས་དབོན་གྱི་དྲུང་དུ་བྱོན་ནས་མཇལ་བས་སངས་རྒྱས་དབོན་ང་ལ་གཟིགས་ནས་བུ་ཁྱོད་ཀླུའི་རྡོ་ཁྱེར་འདུག་ཨང་གསུངས། ང་ལ་མཛེ་བྱུང་བ་མཁྱེན་འདུག་ཡང་དེ་ཡི་དུས་སུ་སངས་རྒྱས་དབོན་ཞབས་སྙུང་ཞིང་འདུག་པས། ཁྱོད་ཀྱིས་ང་ལ་བྱིན་རླབས་ཤིག་གྱིས་དང་གསུངས། དེར་ངས་བླ་མ་ལ་སློབ་མས་བྱིན་རླབས་བྱས་པའི་ཡོང་མཆིས་སམ་ཞུས་པས། སངས་རྒྱས་དབོན་གྱི་ཞལ་ནས། སྤྱིར་ཡང་སློབ་མ་མོས་གུས་ཅན་གྱིས་བླ་མ་ལ་བྱིན་རླབས་བྱས་ན་ཡོང་བ་ཡིན། སྒོས་ཁྱེད་ཆོས་རྗེ་རས་པའི་བུ་མཆོག་ཏུ་གྱུར་པ་ཡིན་ཞིང་། ཁྱོད་ཀྱིས་བྱིན་རླབས་གྱིས་ཤིག་གསུངས། དེར་དྲན་པས་མ་ཟིན་པར་སངས་རྒྱས་དབོན་ལ་འཆར་སྒོ་གི་ཐན་ལས་སྟེར་འདུག་དེ་ནས་དྲན་པས་ཟིན་པ་དང་སངས་རྒྱས་དབོན་བཞད་ཅིང་འདུག་པ་ལ་ཅི་འདྲ་ཞིག་བྱུང་ལགས་ཞུས་པས་སངས་རྒྱས་དབོན་གྱི་ཞལ་ནས། མི་སྔོན་པོ་དབྱུག་པ་ཅན་ཞིག་ཕར་འགྲོ་ཚུར་འགྲོ་བྱེད་པའི་ཉམས་སྣང་བྱུང་བས་གཟུགས་རྩ་བ་ནས་ཆག་སོང་། རི་ཁྲོད་པ་བྱིན་རླབས་ཆེ་འདུག་གསུངས། དེར་ཡང་སངས་རྒྱས་དབོན་རས་ཀྱི་ཞལ་ནས་ད་ཁྱོད་ཀྱི་རོ་སྙོམས་ཀྱི་མེ་ཏོག་ནི་འཁོར་བས། དགུན་འདི་གདམས་ངག་ཐམས་ཅད་སྦྱིན་ནོ་གསུངས། དེར་རྗེ་རྒོད་ཚང་པ་དགུན་སྟོད་དེ་ཡུལ་དུ་བྱོན་པས་ཡབ་ནི་གྲོངས་ནས་མི་འདུག་ཡབ་ཀྱི་ཞིང་ཁ་དེ་བཙོངས་ནས་རིན་མང་པོ་བྱུང་བས་སྣམ་བུ་40་ཙམ་རིན་པོ་ཆེ་དབོན་རས་པ་ལ་ཕུལ། ཡུམ་ལ་ཡང་བག་ཅིག་གནང་། རྗེ་རྒོད་ཚང་པ་རང་གིས་ཀྱང་ན་སྐལ་50་ཙམ་ཞིག་ཚགས་མཛད་ནས། དགུན་དེ་རིན་པོ་ཆེ་དབོན་རས་ཀྱི་སྤྱན་སྔར་བྱོན་ནས་གདམས་ངག་ལྷག་མ་རྣམས་ཀྱང་ཞུས། སོས་ཀའི་རིན་པོ་ཆེ་དབོན་རས་པ་ཕོ་མོ་བྱང་ཚང་དུ་རས་ཁྲིད་མཛད་པའི་དུས་སུ་ཁྲིད་གཉེར་ཡང་མཛད། བཙུན་གསར་རྣམས་ཀྱི་ཁྲིད་ཀྱང་ཚར་སོང་། དེ་དུས་རིན་པོ་ཆེ་དབོན་རས་པའི་ཞལ་ནས། ལྷ་ཁབ་ཀྱི་རྡོ་ཕ་གི་ལ་བསྒོམས་ན་དགེ་སྦྱོར་འཕེལ་པོ་ཡོང་ཞིང་འོན་ཀྱང་བར་ཆད་ཅིག་ཀྱང་བྱུང་དོགས་འདུག་སྟེ། ལམ་དུ་ལྷོངས་པ་འདུག་གི་གསུངས། དེ་དུས་རྗེ་རྒོད་ཚང་པས་ལོ་གསུམ་བླ་མ་སྒྲུབ་པ་བྱེད་པར་དམ་བཅའ་ཞུས་པས། དེ་དུས་ཇོ་བོ་ཞང་དང་དགེ་སློང་བློ་གྲོས་བསམ་གཏན་གཉིས་སྡོད་ཟེར་དམ་བཅའ་ཞུས་ནས། ཁོང་གཉིས་ཀྱིས་དགུན་སྟོད་དར་ཆགས་པ་དང་ཁྱུང་རིན་པོ་ཆེ་ལ་ཡུལ་དུ་ཡབ་ཀྱི་ཆིག་པུ་ཅིག་གདའ་ཟེར་བང་ཆེན་བྱུང་བས་ཡུལ་དུ་བྱོན་ནས། ཁོའི་ཞིང་ཁང་རྣམས་བཙོངས་ནས་གློག་འདོན་དང་བདུན་ཚིགས་བྱས་ཤིང་། དེར་མ་གཏོགས་པའི་ནོར་རྣམས་སྣམ་བུར་བྱས་ནས་ར་ལུང་དུ་སངས་རྒྱས་དབོན་ལ་ཕུལ་བ་ཡིན་གསུངས། དེར་རྗེ་རྒོད་ཚང་པ་དགུང་ལོ་19་པ་ལ་སོ་ཧ་བའི་ཀོ་བ་ལ་བྱོན་པས། དེ་རུ་ངེད་གྲོང་ཁྱེར་གསུམ་ལྷན་ཅིག་ཏུ་བསྡད་དུ་མི་ཡོང་སྙམ་ནས། ལྷ་ཁབ་ཆུང་བའི་དོ་ལ་བྱོན། དེ་ཡང་ཕུ་མ་ཐང་བྱ་བ་དེ་གཙང་དང་ཡར་འབྲོག་ལྷོ་བྲག་གསུམ་གྱི་མཚམས་ལ་ཕུ་མ་ལྷ་ང་བཀལ་བ་ལྟར་ཡོད་ཅིང་། དེ་ཡང་ཐང་དེ་ལ་ ཆེ་བ། ལག་མཐིལ་ལྟར་མཉམ་པ། རྩྭ་རིགས་སྣ་ཚོགས་སྐྱེ་བ། རི་དྭགས་སྣ་ཚོགས་འཁོར་བ། གཅན་གཟན་སྣ་ཚོགས་འཕྱོ་བ། ཐང་གི་མཐའ་སྤང་རིས་བསྐོར་བ། སྤང་རིའི་མཐའ་གངས་རིས་བསྐོར་བ། ཐང་གི་དཀྱིལ་ན་གཡུ་མཚོ་མ་འདྲལ་འདྲ་བ། ལྷ་ཁབ་ཆེ་ཆུང་གཉིས། བྱེ་གླིང་དང་གསུམ། གསེར་གྱི་ཚོམ་བུ་བཀོད་པ་འདྲ་བ། དཔའ་བོ་དང་མཁའ་འགྲོ་འདུ་ས། མ་སངས་དང་སྨན་གྱི་ཚོགས་ས། འགྲོ་མགོན་པདྨ་འབྱུང་གནས་ཀྱི་ཞབས་ཀྱིས་བཅགས་ས། མཐོང་བ་ཙམ་གྱིས་དང་བ་འདྲེན་པ། བཞུགས་པ་ཙམ་གྱིས་རིག་པ་དྭངས་སྙིགས་ཕྱེད་པ། ཉམས་རྟོགས་གོང་དུ་འཕེལ་བའི་གནས་ཡིན་གསུངས། ལྷ་ཁབ་ཆུང་བ་ངོས་སུ་ལོ་གསུམ་བཞུགས་ཏེ། དེར་ཕུག་པ་གཤའ་མ་མེད་པས་ཉ་པ་དང་ལུག་རྫི། ཉ་པ་དང་ལུག་རྫི་སྡོད་སའི་ཕུག་མི་རེ་ཤོང་བ་གསུམ་ཙམ་འདུག་དེར་གཅིག་ཏུ་བཞུགས་ས་བྱས། གཅིག་ཏུ་གཡོས་བྱས། གཅིག་ཏུ་ཕྱེ་བཞག་དབྱར་དེ་ཞོད་ཆེན་པོ་རང་བྱུང་། ལྷ་ཁབ་ཆུང་བ་ངོས་སུ་ལོ་གསུམ་བཞུགས་ཏེ། དར་ཕུག་ཤག་ཤ་མེད་པས་ཕུག་པ་ས་ཆུ་མ་ཐུབ་ནས། པད་ཁོང་འཁྱན་དུ་བཅུག་ནས་ཆུ་ནང་ཁོ་ནར་ཉལ། སྐྱོ་ས་ཡང་བསྐོལ་བ་མ་བྱུང་ནས། ཆུ་གཏོར་ཁོ་ན་སོགས་ཀྱིས་གཉིད་མ་ལོག་པ་ལ་འདྲེས་མནན་ཟླ་བ་ཕྱེད། འདྲེས་མནན་ཟླ་བ་ཕྱེད་བྱུང་ཞིང་། ཡང་ཉིན་གཅིག་གཟིམ་མལ་དུ་གཏུམ་མོ་བསྒོམས་པས་རང་གི་ལུས་པོ་དེ་འདེགས་འདེགས་པར་འདུག་རླུང་སྐྱེས་པ་ཡིན་ནམ་སྙམ་བལྟས་པས་རླུང་སྐྱེས་པར་མི་འདུག་འོ་ན་ང་རང་ཤེས་པ་འཁྲུལ་ནས་འདུག་སྙམ་པའི་ཐུགས་དགོངས་བྱུང་ནས་རླུང་བསྒོམས་པས་ཡང་གཟིམ་མལ་གྱི་འོག་ཐམས་ཅད་མེར་མེར་བྱུང་ནས་མལ་སྟན་བསློགས་པས་མལ་གྱི་ནང་ཐམས་ཅད་བསྲེག་མེ་གང་ནས་འདུག་པས་དེ་ཚོ་ཡན་ལག་མ་ཆག་པར་བྱས་ནས་ཕྱེ་རྐྱལ་ཆེན་པོ་ཁུར་ཚང་མ་གཅིག་གི་ནང་དུ་བཟངས་པའི་ལྐུགས་པ་ཞིག་བྱུང་། དེ་ད་ཁབ་ཆུང་ངུའི་སྤང་གི་ངོས་ལ་ཕོབ། འཕེལ་ནས་རི་མོ་ཐམས་ཅད་ནག་མེར་མེར་ཁེངས་ནས་སོང་སྟེ་སྐྱི་གཡའ་བ་མ་བྱུང་ཞིང་གཞི་བདག་དང་ལྷ་འདྲེ་ཡི་ཆོ་འཕྲུལ་དེ་འདྲ་སྟོན་ནུས་པར་འདུག་ཡང་རེས་འགའ་སྦལ་པའི་ཕུག་པའི་ནང་ཐམས་ཅད་ཁེངས་པ་བྱུང་བས་དེ་ཡང་ང་དང་པོར་སྦལ་པ་ལ་འཇིགས་པའི་གཞི་བདག་ལྷ་འདྲེ་ཡི་དོན་ནི་ཆེད་དུ་འདུག་དེར་རྡོ་སྒོམ་མཛད་ན་མཚོ་འགྲམ་དུ་ཁྱེར་ཕྱིན་ཏེ་སྦལ་པ་ལ་ལ་སྤྱི་བོར་བཞག་སྦལ་པ་ལ་ལ་ཞལ་དུ་བཅུག་ལ་ལ་མཆན་དུ་བཅུག་ལ་ལ་ཐུགས་ཀར་བཞག་ལ་ལ་ཐུགས་ཀར་བཞག་རྟོག་པ་ཅི་ཡང་མ་བཟུང་བའི་རྐྱེན་བདེ་སྡུག་ཐམས་ཅད་རོ་སྙོམས་པའི་སྙུང་གཟེ་ཡང་ཁད་ཀྱིས་དྭངས་ཤིང་། ལྷ་འདྲེ་སློང་བ་ལ་སོགས་པའི་བར་ཆད་ཐམས་ཅད་ཐུགས་དམ་གྱི་གྲོགས་སུ་ཤར་ཏེ་ཤིན་ཏུ་སྐྱིད་པར་བྱུང་ནས་མགུར་ལ་སྔ་བ། སྐྱིད་པ་བརྒྱད་ཀྱི་མགུར་ཞེས་པ། ན་མོ་རཏྣ་གུ་རུ། དག་པ་གཉིས་ལྡན་ཆོས་ཀྱི་སྐུ། བདེ་བ་ཆེན་པོའི་ངང་ཉིད་ལ། དཔག་བསམ་ཤིང་དང་ནོར་བུ་རིན་ཆེན་ལྟར། རྩོལ་བ་མེད་པར་འགྲོ་རྣམས་སྨིན་གྲོལ་བའི། རྗེ་རས་པ་དེ་ལ་གུས་པས་འདུད། འགྲོ་བ་སེམས་ཅན་མང་ལོག་ལ། དལ་འབྱོར་མི་ལུས་རིན་ཆེན་ཐོབ། མི་ལུས་དོན་མེད་ཀྱི་ལས་ལ་མ་བཀོལ་བས། དམ་པའི་ཆོས་དང་འཕྲད་པའི་སྐྱིད། ཆོས་ཐེག་པ་སྣ་ཚོགས་བསམ་འདས་ཀྱང་། ཐེག་པའི་མཐར་ཐུག་གསང་སྔགས་ཆོས། སྨིན་གྲོལ་ལམ་ལ་ཞུགས་པ་དེས། ཚེ་གཅིག་སངས་རྒྱས་འགྲུབ་པའི་སྐྱིད། གསང་སྔགས་གསུངས་པའི་བླ་མ་མང་ཡོད་ཀྱང་། མཚན་ཉིད་ལྡན་པའི་བླ་མ་མེད། རྗེ་རས་པ་དེ་དང་མཇལ་བའི་སྐྱིད། རྗེ་རས་པ་དེ་ཡི་བྱིན་རླབས་ཀྱིས། ཅིར་སྣང་འགྲོ་བ་མ་ལུས་ཀུན། གཉིས་མེད་ཕྱག་རྒྱ་ཆེན་པོར་རྟོགས། དགོས་འདོད་པ་བྲལ་བ་ཤིན་ཏུ་སྐྱིད། སེམས་མ་བཅོས་གཉུག་མའི་ངོ་བོ་འདི། སྤྲོས་བྲལ་ནམ་མཁའི་དཀྱིལ་ལྟ་བུར། རྣམ་དག་འགྱུར་བ་མེད་པ་འདི། དུས་ནམ་རྒྱུན་དུ་གནས་པའི་སྐྱིད། འགྲོ་འདུག་སྤྱོད་ལམ་ཐམས་ཅད་དུ། གཉིས་མེད་རང་ལས་མ་གཡོས་པས། བྱ་བ་བྱེད་པ་ཅི་བྱེད་ཀྱང་། གཟུང་འཛིན་དྲི་མས་མ་གོས་སྐྱིད། ཉོན་མོངས་ངོ་བོ་ཉིད་ཀྱིས་དག། སེམས་ཉིད་བདེ་བ་ཆེན་པོར་གནས། ཉེས་ལྟུང་ཚོགས་ཀུན་རང་སར་གྲོལ། གཉེན་པོ་བྲལ་བས་ཤིན་ཏུ་སྐྱིད། སྒྲུབ་གནས་གྲུབ་པ་མ་ལགས་ཏེ། གཤིས་ཀྱི་འདུག་ཚུལ་གོ་ལགས་པས། གཤིས་ལ་སྐུ་གསུམ་ལྷུན་གྱིས་གྲུབ། དགག་སྒྲུབ་བྲལ་བ་ཤིན་ཏུ་སྐྱིད། སྐྱིད་པ་དགུ་ཡི་གཡང་ཆུང་འདི། ལྷ་ཁབ་ཆུང་ངུའི་རི་ཁྲོད་དུ། མཚན་ལྡན་བླ་མའི་བྱིན་རླབས་ཀྱིས། སེམས་ལ་ཤར་ནས་བླངས་པ་ལགས། ཞེས་གསུངས་སོ། དུས་དེ་ཙ་ན་བརྩོན་འགྲུས་དྲག་པོ་བརྩམས་པའི་མཚན་མོ་ཡང་གཉིད་མ་ལོག་པར་དགེ་སྦྱོར་འདོན་པ་ཐུན་དྲུག་བཞི་མི་ཆག་པའི་དམ་བཅའ་མཛད་དེ་དམ་བཅའ་ལྔ་པའོ། དམ་བཅའ་མཛད་དེ་ཐུགས་དམ་ལྔ་པའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཐམས་ཅད། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།